ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལ་དབྱིན་ཇིའི་གི་ཉེ་རྩར་ཡར་རྒྱས་ག་འདྲས་གཏོང་དགོས་མིན་གྱི་སློབ་ཚན་དེ་ཆགས་བསྡད་ཡོད། དེ་ནས་དེ་རིང་གི་སློབ་ཚན་འགྲོ་སྟངས་འདི་ང་ཚོ་དབྱིན་ཇིའི་གི་གློག་བརྙན་གྱི་ཚན་པ་ཐུང་ཐུང་ཅིག་ང་ཚོ་འདི་ལ་མཉམ་དུ་ཉན་རྗེས། དེའི་ནང་གི་མི་སྣ་གི་སྐད་ཆ་དེ་གོ་བ་ལེན་སྟངས་ཀྱི་སྐོར་ལ་ཆགས་བསྡད་ཡོད། ནི་ཐོག་མར་ང་ཚོ་འདི་དབྱིན་ཇིའི་གི་གློག་བརྙན་དེ་ནས་མར་བཤུས་བཞག་པའི་གི་ཚན་པ་དེ་ལ་ཅིག་ཉན་ཡིན། Just so you know, I'm not seeing anyone else. ད་སྐད་ཆ་ཐུང་ཐུང་ད་ལྟ་བུ་མོ་དེ་གིས་བཤད་བཞག་པའི་སྐད་ཆ་དེ། ཚིག་དེ་ལ་ཡང་བསྐྱར་ཅིག་ཉན་པ་ཡིན་ན་རྣམ་པ་ཚོ་གིས་ཆ་ཚང་ཅིག་གོ་ཐུབ་ཀྱི་འདུག་མི་འདུག་ལྟ་ཡིན་ད། Just so you know, I'm not seeing anyone else. སྐད་ཆ་དེ་ཆ་ཚང་འཇུ་ཐུབ་སོང་དང་ཐུབ་མ་སོང་། ཨ་ནི་གལ་སྲིད་འཇུ་ཐུབ་མེད་པ་ཡིན་ན་ཡང་བསྐྱར་མགོ་ནས་ཚར་གཅིག་ཉན་ཡིན་ད། Just so you know, I'm not seeing anyone else. ད་ང་ཚོ་ཚར་གསུམ་པ་དེ་ཉན་སོང་། གལ་སྲིད་ཚར་གསུམ་པ་དེ་ཉན་ནས་བུ་མོ་དེ་གི་སྐད་ཆ་དེ་ཆ་ཚང་ཅིག་ཨ་ནི་སོ་སོ་གི་གོ་ཐུབ་སོང་དང་ཐུབ་མ་སོང་། ཡི་གེ་དེ་ཆ་ཚང་ཅིག་བློ་ལ་ཤར་སོང་ཤར་མ་སོང་། གལ་སྲིད་ཤར་མ་སོང་བ་ཡིན་ན་བུ་མོ་དེ་གིས་བཤད་པའི་སྐད་ཆ་དེ་ཆ་ཚང་གི་ཡི་གེ་འོག་ལ་སབ་ཊའི་ཊལ་དེ་བསྐུར་ནས་ཡང་བསྐྱར་ཅིག་མཉམ་དུ་ཉན་ཡིན་ད། Just so you know, I'm not seeing anyone else. ད་ག་རེ་རེད་ཤག་ཡི་གེ། Just so you know, I'm not seeing anyone else. དོན་དག་དེ་དེ་རེད་དོ། ད་དེ་ང་ཚོ་དེ་ལ་ཡི་གེ་བསྐུར་བ་ཡིན་ན་ག་རེ་ཤག Just so you know, I'm not seeing anyone else. བརྗོད་པ་དེ་དེ་རེད་དོ། ད་ཡིན་ན་སྐད་ཆ་དེ་ཉན་འོང་དུས་སྐབས་སུ་བུ་མོ་དེ་གིས་བཤད་བཞག་པའི་སྐད་ཆ་དེ་ཉན་འོང་པའི་སྐབས་སུ། ཨ་ནི་སྐད་ཆ་དེ་ཆ་ཚང་མི་གོ་དགོས་པའི་རྒྱུ་མཚན་ག་རེ་ཡིན་ད་ཅིག་ཡང་མིན་ན་སྐད་ཆ་དེ་གི་དོན་དག་ག་རེ་ཡིན་མིན་ཅིག་ཡོད་ར། དོན་དག་མི་གོ་བ། ཡང་མིན་ན་ཚིག་རེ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 ་མི་གོ་བའི་རྒྱུ་མཚན་ག་རེ་ཡིན་མིན་དེ་ང་ཚོ་གི་ངས་གི་འདི་ན་ཉན་དུས་སྐད་ཆ་ཉན་འོང་དུས་ཙམ་པ་ལ་ཨ་ནི་སྒྲ་གདངས་འགྱུར་སྟངས་དང་ཅིག་ཨ་ནི་དབྱིན་ཇིའི་ནང་ལ་ཡང་ཁོ་ཚོས་སྐད་ཆ་མགྱོགས་པོ་བཤད་འོང་དུས་ཙམ་པ་ལ་སྒྲ་ཁ་ཤས་གསལ་པོ་མེད་པ། སྒྲ་ཁ་ཤས་ཐོན་གི་མ་རེད། ཁ་ནས་མར་གསལ་པོ། དེ་ག་རེ་བྱས་ནས་ཐོན་གི་མེད་པ་ཅིག་སྐོར་དུ་འགྲེལ་བཤད་རྒྱག་ཡ་འདི་ང་ཚོས་ཡང་བསྐྱར་ཚར་གཅིག་ཉན་པ་ཡིན་ན་ཏོག་ཙམ་སྒྲ་དེ་ཏོག་ཙམ་དལ་རུ་བཏང་ནས་ཚར་གཅིག་ཉན་པ་ཡིན་ན། Just so you know, I'm not seeing anyone else. ད་འདི་ན་ག་རེ་ཤག་དང་པོ་འདི་བརྗོད་པ་དང་པོ་དེ། Just so you know ལབ་ཡག་གི་བརྗོད་པ་དང་པོ་དེ་རེད་དོ། ད་འདི་གི་དོན་དག་ག་རེ་རེད། འདི་དབྱིན་ཇིའི་གི་རྒྱུན་རྒྱུན་གྱི་ད་ཁ་སྐད་ནང་ལ་ཅིག་ཡོད་ར། ཉིན་རེའི་འཚོ་བའི་ནང་གི་ཁ་སྐད་ནང་ལ་just so you know ལབ་ཡག་ད་ཧ་ལས་པའི་གི་ནི་འདི་ཆགས་བསྡད་ཡོད་རེད། ཁ་ལག་པར་རྒྱུན་ལྡན་གྱི་སྐད་ཆ་བཤད་སྟངས་འདྲ་བོ་ཅིག་ཡོད་ར། just so you know ལབ་ཡག་དེ། འདི་གི་དོན་དག་ག་རེ་རེད། ཁྱོད་རང་གིས་ཤེས་དགོས་པ་ཞིག་ལ། ཁྱོད་རང་གིས་ཧ་གོ་དགོས་པ་ཞིག་ལ་ལབ་ཡག་འདྲ་བོ་རེད། Just so you know, just so you know ལབ་ཡག་དེ། ད་འདི་ནང་ལ་ད་ལྟ་བུ་མོ་དེ་གིས་སྐད་ཆ་བཤད་འོང་དུས་ཙམ་པ་ལ་འདི་ལ་ཡི་གེ་T ཅིག་འདུག་ཨ། T གི་ཡི་གེ་དེ། དེ་རིང་གི་འདི་ནང་ལ་སྒྲ་ཞེ་དྲག་གསལ་པོ་མཐོང་གི་མ་རེད། དབྱིན་ཇིའི་གི་ནང་ལ་ཡི་གེ་T དེ་ག་དུས་ཡིན་ན་སྒྲ་ཏོག་ཙམ་སྙན་པོ་ཡོད་རེད། སྐད་ཆ་བཤད་འོང་དུས་ལྷག་པར་དུ་སྐད་ཆ་མགྱོགས་པོ་བཤད་པ་ཡིན་ན། ད་སྐད་ཆ་ག་ཚོད་གསལ་པོ་བཤད་དགོས་པ་ཡིན་ན་ཡང་ཡི་གེ་རེ་རེ་བཞིན་དུ་སྒྲ་ཐོན་ཡ་དེ་འདྲ་ཡོད་རེད། ད་ང་ཚོ་བོད་སྐད་འདྲ་བོ་ཡིན་པ་ཡིན་ན་སྒྲ་གདངས་ཡི་གེ་གི་སྒྲ་ཆ་ཚང་ཡོད་རེད་བ། དེ་ནང་བཞིན་དབྱིན་ཇིའི་གི་ནང་ལ་སྐད་ཆ་གསལ་པོ་ནི་དོ་ནན་པོ་བྱས་ནས་བཤད་དགོས་པ་ཡིན་ན་T ལ་སོགས་པའི་གི་སྒྲ་གདངས་དེ་ཚོ་ཆ་ཚང་ཐོན་དགོས་རེད། ད་ཡིན་ན་ནམ་རྒྱུན་རྒྱུན་ལྡན་གྱི་སྐད་ཆ་འདྲ་བོ་བཤད་ཡོང་དུས་ཙམ་པ་ལ། སྐད་ཆ་ད་ཅིག་གྲོགས་པོ་ནང་ཚང་དང་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཞེ་པོ་གལ་ཆེན་པོ་མ་རེད། དེ་བཤད་ཡོང་དུས་ཙམ་པ་ལ་T ལ་སོགས་པའི་གི་ནི་ཡི་གེ་མང་པོ་དབྱིན་ཇིའི་ནང་ལ་སྒྲ་དེ་relaxed pronunciation སོགས་འདྲ་བོ་ཅིག་ཡོད། ད་དེ་སྒྲ་སྙན་པོ་བྱས་ཨ་ནི་གོ་ཡ་ཞེ་དྲག་མི་འདུག་ད་ང་ཚོ་ཡང་བསྐྱར་ཅིག་ཉན་པ་ཡིན་ན་བུ་མོ་དེ་སྐད་ཆ་T གི་སྒྲ་དེ་དཔེ་ཆུང་ཆུང་སྒྲ་སྙན་པོ་དཔེ་ཡོད་རེད། གོ་ཡ་ཞེ་དྲག་ཡོད་མ་རེད། Just so you know, I'm not seeing anyone else. ག་ལ་སོ། Just so, just so ལབ་དུས་ཙམ་པ་ལ་དེ་ལ་ག་རེ་བྱ། T དེ་མེད་དུས་ཙམ་པ་ལ་just so ཟེར་བའི་གི་སྒྲ་དེ་མ་གཏོགས་མཐོང་མ་རེད། ང་ཚོ་ཡང་བསྐྱར་ཅིག་ཉན་པ་ཡིན་ན། Just so you know, I'm not seeing anyone else. Just so, just so, just so ལབ་དུས་T གི་སྒྲ་དེ་ཤུགས་ཆེན་པོ་བཅད་ཡོང་བ་རེད། Just so you know ཟེར་བའི་སྒྲ་འདིའི་བཟོ་འདྲ་ཅིག་མཐོང་གི་འདུག་དེ་རྗེས་ལ་ག་རེ་བྱ། I'm not seeing anyone else. ད་འདིའི་ནང་ལ་ཡང་ག་རེ་བྱ། འདི་གི་བརྗོད་པ་འདིའི་ནང་ལ། འདི་ལ་ཡང་T གཅིག་འདུག་ འདི་གི་T་འདི་གི་སྒྲ་དེ་ནམ་རྒྱུན་ག་རེ། I'm not going out. གལ་སྲིད་ང་ཕྱི་ལོགས་ལ་འགྲོ་གི་མེད་ལབ་ཡོད་ན། I'm not going out ལབ་དུས་མ། not་T་གི་སྒྲ་དེ་ག་ལེ་ག་ལེ་ཡི་གེ་རེ་རེ་བྱས་ཏེ་གཏོང་བ་ཡིན་ན་ཁོ་སྒྲ་དེ་གོ་ཡ་ཡོད་པ་ཆགས་ཡོད་པ། ད་ཡིན་ན་ནམ་རྒྱུན་ཁ་སྐད་དབྱིན་ཇིའི་ཁ་སྐད་ནང་ག་རེ། I'm not going out ལབ་དུས་ཙམ་པ་ལ་T་གི་སྒྲ་དེ་ཞེ་དྲག་ཡོད་མ། I'm not, I'm not ལབ་དུས། T་གི་སྒྲ་དེ་ཧ་ལམ་མ་སོང་ན་ཁ་ལ་ཉར་བསྡད་པའི་བཟོ་འདྲ་བོ་ཅིག I'm not going out. I'm not going out. ད་དེ་ལ་བུ་མོ་དེ་གི་སྐད་ཆ་དེ་ཡང་བསྐྱར་ཉན་པ་ཡིན་ན། I'm not seeing anyone ཟེར་དུས་ཙམ་པ་ལ་T་གི་སྒྲ་དེ་ཊི་ཊི་ཟེར་བའི་སྒྲ་དེ་ཞེ་དྲག་ཐོན་གྱི་ཡོད་མ་རེད། Just so you know, I'm not seeing anyone else. I'm not, not ལབ་དུས་ཙམ་པ་T་གི་སྒྲ་དེ་ཏག་ཏག་ཡོང་གི་ཡོད་མ་རེད། I'm not seeing anyone. Not ཊི་སྒྲ་དེ་ཞེ་དྲག་ཐོན་གྱི་ཡོད་མ་རེད། T་གི་སྒྲ་ཅིག་ཡོད་རེད་བ། ད་ཡིན་ན་ཡང་ང་ཚོ་ད་ལྟ་འདི་གི་I'm not seeing anyone ཟེར་བའི་གི་བརྒྱུད་པ་ཅིག་འདུག་ཨ། I'm not seeing anyone else. ད་བརྒྱུད་པ་འདི་གི་ནང་དོན་ག་རེ་རེད། གོ་དོན་ཅིག་ཡོད་རེད། ག་རེ་རེད། འདི་ང་ཚོ་འགྲེལ་བཤད་བརྒྱབ་ཚར་ཡིན་པ། ག་རེ་ཟ། Just so you know ལབ་ཡ་དེ། ད་འདི་བོད་སྐད་ནང་ལ་ཕལ་ཆེར་ང་ཚོ་ཁྱེད་རང་གིས་ཧ་གོ་དགོས་པ་ཞིག་ལ་ཟེར་བ་འདྲ་རེད། ཁྱེད་རང་ལ་ལབ་དགོས་པ་ཞིག་ལ། ཁྱེད་རང་གིས་ཧ་གོ་དགོས་པ་ཞིག་ལ། ད་དོན་དག་དེའི་བཟོ་འདྲ་ཅིག་ཆགས་པ་རེད། ད་དེ་ལ་I'm not seeing anyone else. ད་འདི་ནང་ལ་ཚིག་ག་རེ་རེད་ཤག Seeing ལབ་ཡ་ཚིག་དེ་སླེབས་སོང་། Seeing ལབ་ཡ་ཚིག་དེ་གི་དོན་དག་ག་རེ་རེད། To see ལབ་དུས་ཙམ་པ་ལ་མཐོང་བ་དང་དེ་འདྲ་ལ་གོ་དགོས་ར། དཔེར་ན། I saw you the other day. I saw you the other day at MT. ང་ཚོ་ཁ་སང་དེ་གི་ཚིག་གྲུབ་དེ་སྦྱངས་ཚར་ཚར་བ། The other day ལབ་ཡ་དེ། The other day ཟེར་བའི་དོན་དག་ག་རེ་རེད། ཁ་སང་སྔོན་མ་ལ་ཟེར་བ་འདྲ་བ་ལ། ཁ་སང་ཉེ་ཆར་ལ་ཟེར་བ་འདྲ། བྱས་ཙང་ཁ་སང་ཉེ་ཆར་རང་ལ། ཁ་སང་ཉེ་ཆར་རང་ལ་ཁྱོད་རང་ངས་MT་ལ་མཐོང་སོང་། MT་ང་ཚོ་ལྡི་ལི་གི་MT་ལ་གོ་དགོས་ར། བྱས་ཙང་saw་གི་འདས་ཚིག see་གི་འདས་ཚིག་དེ་saw་མཐོང་བ་ལ་གོ་དགོས་དོ། I saw you the other day at MT་ལ་གོ། མཐོང་བ་ལ་གོ་ཡ། ད་བོད་སྐད་ནང་ཡང་ག་རེ་ལ་གོ་ཡ་ཡོད་རེད། རྗེས་ལ་ཡ་ཅང་ང་ཚོ་ཁྱོད་རང་མཇལ་ཡོང་། རྗེས་སུ་མཇལ་ཡོང་ལབ་ཡོད་ན། I see you later. I see you tomorrow. སང་ཉིན་མཇལ་ཡོང་། སང་ཉིན་ཐུག་ཡོང་ཟེར་ཡོད་ན། I see you tomorrow. I see you later ལབ་ཡོད་ན་ཡང་རྗེས་སུ་མཇལ་ཡོང་། སང་ཉིན་མཇལ་ཡོང་ཟེར་བ་རེད། ད་ཡིན་ན་དེ་རིང་འདི་ལ་ག་རེ་བྱ། I'm not seeing anyone ལབ་ཡ་དེ་ག་རེ། འདི་གི་seeing་དེ་ང་ཚོ་ནམ་རྒྱུན་བོད་སྐད་ནང་ལ་ག་རེ། དགའ་རོགས་སྒྲིག་ལབ་ཡ་ཅོ། འདི་གི་ཚིག་དེ་ལ་ཏག་ཏག་གོ་དགོས་རེད། ད་བྱས་ཙང་བུ་མོ་འདི་གི་སྐད་ཆ་ག་རེ་བྱ། Just so you know, I'm not seeing anyone else. ད་བུ་མོ་འདི་གིས་བུ་གཅིག་ལ་སྐད་ཆ་བཤད་ཀྱི་འདུག་ཁོ་གཉིས་དེ་ཚེ་ཕར་ཚུར་བརྩེ་དུང་ཆགས་འགྲོ་འགྲོ་བྱེད་ཀྱི་ཟེར། ད་ཁྱོད་རང་ཧ་གོ་དགོས་པ་ཞིག་ལ་ཟེར། ང་མི་གཞན་དག་སུ་དང་མཉམ་དུ་དགའ་རོགས་སྒྲིག་གི་མེད་ལབ་དེ། དེང་སང་ལབ་པའི་དོན་དག་ལ་ག་རེ་བྱེད་ལབ་ན། I'm not seeing anyone else ལབ་དུས་ཙམ་པ་ལ། ད་ལྟ་རང་གི་སྐད་ཆ་རེད་དོ། ཉེ་ཆར་དང་ཅིག་ད་ལྟའི་སྐབས་སུ་དུས་ཚོད་ཀྱི་ཆ་ནས་བྱས་ཡོད་ན། བྱས་ཙང་། Just so you know, I'm not seeing anyone else. དེ་ལབ་དུས་ཙམ་པ་ལ་ཁྱོད་རང་ཧ་གོ་དགོས་པ་ཞིག་ལ། ང་ད་ལྟ་མི་སུ་གཞན་པ་སུ་གཅིག་དང་མཉམ་དུ་དགའ་རོགས་སྒྲིག་གི་མེད་ད། Else ལབ་དུས་ཙམ་པ་ལ་གཞན་པ་ལ་གོ་ར། ད་ཁྱོད་རང་མ་གཏོགས་གཞན་པ་ངེད་ཀྱི་སེམས་སྣང་བ་འགྲོ་ས་མི་གཞན་པ་སུ་གཅིག་མེད་ལབ་ཡ་གི་དེའི་དོན་དག་ད་ཆགས་ཡོད་རེད། དེ་ཆགས་སོང་ད་དེ་ལ། བྱས་ཙང་དབྱིན་ཇིའི་གི་སྒྲ་འདི་ནང་ལ། དེ་རིང་གི་བརྒྱུད་པ་འདི་ནང་ལ་ང་ཚོ་ཧ་གོ་དགོས་ཡ་དེ་ག་རེ་ཤག T་གི་སྒྲ་དེ་ག་དུས་ཡིན་ན་སྙོམས་པོ་བྱེད། གོ་རྒྱུ་ཞེ་དྲག་ཡོད་མ་རེད་དབྱིན་ཇི་གི་ནང་ལ། སྒྲ་དཔེ་སྙོམས་པོ་བྱེད། Just so, just so ལབ་ཙམ་པ་ལ་T་དེ་མི་འདུག Just so you know, I'm not seeing anyone else. དེ་ལབ་དུས་ཙམ་པ་ལ་ང་ཚོ་ཡང་བསྐྱར་དུ་ཉན་པ་ཡིན་ན་བུ་མོ་དེ་གི་སྐད་ཆ། Just so you know, I'm not seeing anyone else. ད་ལྟ་བོད་སྐད་ནང་ལ་བཤད་ཡོང་ན་དེ་གི་བརྒྱུད་པ་དེ་གི་དོན་ག་རེ། ཁྱེད་རང་གིས་ཧ་གོ་དགོས་པ་ཞིག་ལ་གསུངས་རོགས་ཆགས་གོ། Just so you know ལབ་དུས་ཁྱེད་རང་གིས་ཧ་གོ་དགོས་པ་ཞིག་ལ། I'm not seeing anyone else ལབ་དུས་ང་མི་གཞན་སུ་དང་ཡང་དགའ་རོགས་སྒྲིག་གི་མེད་ཟེར་བའི་དོན་དག་རེད། ད་བུ་མོ་དེ་གིས་བུ་དེ་ལ་སྐད་ཆ་བཤད་སོང་། ཁྱེད་རང་གིས་ཧ་གོ་དགོས་པ་ཞིག་ལ་ང་མི་གཞན་སུ་དང་ཡང་དགའ་རོགས་སྒྲིག་གི་མེད་ལབ་དུས་ཙམ་པ་ལ་ང་ད་ལྟ་སྣང་བ་འགྲོ་ས་ཁྱོད་རང་མ་གཏོགས་སུ་གཅིག་མེད་ལབ་གོ། བྱས་ཙང་གལ་སྲིད་ཁོ་གཉིས་དགའ་རོགས་སྒྲིག་བསྡད་ཤག་འགྲོ་ལབ་ཡིན་ན། དཔེར་ན། བཀྲ་ཤིས་ཟེར་བའི་གི་ཕོ་གསར་ཞིག་དང་སྒྲོལ་མ་ཟེར་བའི་བུ་མོ་གཅིག་གཉིས་དགའ་རོགས་འདྲ་བོ་སྒྲིག་ཡ་མ་མཉམ་དུ་འཆམ་འཆམ་འགྲོ་གི་ཡོད་པ་ཡིན་ན། ངས་གི་ཨོ་བཀྲ་ཤིས་དང་སྒྲོལ་མ་གཉིས་དགའ་རོགས་སྒྲིག་གི་འདུག་ལབ་ཡིན་ན། བཀྲ་ཤིས་is seeing སྒྲོལ་མ་ལབ་ན་ཏག་ཏག་འགྲོ་གི་རེད། བྱས་ཙང་བཀྲ་ཤིས་དང་བཀྲ་ཤིས་ཀྱིས་སྒྲོལ་མ་དགའ་རོགས་སྒྲིག་གི་འདུག་ལབ་ཡ་ཅིག་ཡོད་ར། དེ་རེད། ད་དེ་མ་ཡིན་པ་ནམ་རྒྱུན་ཡང་དབྱིན་ཇིའི་ནང་ལ་དགའ་རོགས་སྒྲིག་པ་ལ་སྤྱིར་བཏང་ཚིག་གཞན་པ་མང་པོ་ཡོད་རེད་བ། དཔེར་ན་go on a date། date ང་ཚོ་ནམ་ཚེས་གྲངས་ཀྱི་date ད་ག་རང་ཆགས་ཀྱི་རེད། go on a date ལབ་དུས་ཙམ་པ་ལ་ག་རེ། དགའ་རོགས་སྒྲིག་ནས་ཕྱི་ལོགས་ལ་འཆམ་འཆམ་མཉམ་དུ་འགྲོ་བ་རེད། She's my date ལབ་དུས་ཙམ་པ་ལ་ག་རེ། མོ་ངའི་དེ་རིང་མཉམ་དུ་ཕྱི་ལོགས་འགྲོ་རོགས་ཀྱི་བུ་མོ་དེ་ཡིན་ལབ་ཡ་དེ་འདྲ་གོ་གི་རེད། ད་ཡིན་ན་དེ་རིང་དེ་ལ་ག་རེ། seeing ལབ་ཡ་གི་དོན་དེ་ཨ་ནི་དགའ་རོགས་སྒྲིག་པ་ལ་ཡང་གོ་གི་རེད། བྱས་ཙང་ད་དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལ་ག་རེ་རེད་ཤག expression དང་པོ་ག་རེ་ཧ་གོ་སོང་། Just so you know ལབ་ཡ་དེ། ཁྱོད་རང་གིས་ཧ་གོ་དགོས་པ་ཞིག་ལ། ཁྱོད་རང་གིས་ཤེས་དགོས་པ་ཞིག་ལ་འདིར། I'm not seeing anyone ལབ་དུས་ཙམ་པ་ལ། ཨ་ནི་seeing ལབ་ཡ་གི་དོན་དག་དེ་དགའ་རོགས་སྒྲིག་པ་ལ་གོ་སོང་། བྱས་ཙང་དེ་རིང་གི་ང་ཚོ་བརྒྱུད་པ་དེའི་ནང་ལ་just so you know ཟེར་བའི་གི་expression དེ་ཧ་གོ་སོང་། ཨ་ནི་I'm not seeing anyone ལབ་ཡ་དེ་ལ་དེ་གི་དོན་དེ་དགའ་རོགས་སྒྲིག་གི་མེད་ལབ་ཡ་དེ་ཡིན་པ་ཧ་གོ་སོང་། དེ་མ་ཚད་ཨ་ནི་དབྱིན་ཇིའི་གི་རྒྱུན་ལྡན་གྱི་སྐད་ཆ་ནང་ལ་T ཡི་གེ་T ཡོད་རེད་བ། letter T། འདི་གི་སྒྲ་དེ་ཧ་ལས་པའི་སྒྲ་ཞན་པོ་ཡོད་པ་ད་ཧ་གོ་སོང་། ནི་ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་འདི་ལྟ་བུའི་གི་དབྱིན་ཇི་གི་གློག་བརྙན་ཚན་པ་ཐུང་ཐུང་འདི་འདྲ་ཉན་གྱི་ང་ཚོ་དབྱིན་ཇི་གི་སྒྲ་གདངས་ཡར་རྒྱས་བཏང་ཡོང་། སློབ་ཚན་གཞན་པ་ནང་ལ་ཡང་བསྐྱར་མཇལ་ཡོང་། རྣམ་པ་ཚོ་རྗེས་མའི་སློབ་ཚན་ལ་ཡང་བསྐྱར་མཇལ་ཡོང་།